ཀུན་སྤྱོད་གནང་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་འདུག་འཇམ་མགོན་ས་པཎ་གང་གསུངས་འདུག་ནང་ལ་ཡོན་ཏན་ཀུན་ལྡན་ཡང་། ཆ་ལུགས་ངན་ན་ཀུན་གྱིས་བརྙས་ཟེར་གསུངས་བསྡད་ཀྱི་ཡོད་རེད། ཆ་ལུགས་ངན་ན་ཟེར་དུས་ཙམ་པ་དེ་ནི་ད་འཇིག་རྟེན་མ་དད་གྱུར་པའི་ལས་ཀ་བྱས་བསྡད་པ་དེ། འཇིག་རྟེན་མ་དད་གྱུར་པ་ཟེར་ན་དེ་ནི་ད་མི་སྐྱ་ཕོ་མོ་རྣམས་ཀྱིས་དད་པ་བྱེད་ཡ་གི་ཚབ་ལ་དེ་ནི་གད་མོ་ཤོར་ཡ་དང་དད་ལོག་སྐྱེ་ཡ་དང་དེ་འདྲས་ཀྱི་ཕྱག་ལས་མ་གནང་རོགས་གནང་ཟེར་ནས་ཞུ་ཡ་དེ་འདྲས་ཡིན། ད་ང་ཚོ་དེང་སང་མང་པོ་ཅིག་གིས་འདི་གསུངས་བསྡད་ཀྱི་འདུག་ད་དེང་སང་ང་རང་ཚོ་བོད་མི་མང་ཚོ་གི་མི་སྐྱ་ཕོ་མོ་ཚོ་གིས་གྲྭ་བ་ལ་གུས་ཞབས་ཞུ་གི་མི་འདུག་ངས་ནི་མི་སྐྱ་ཚོ་ལ་ཁག་ཡོད་མ་རེད་ཞུ་གི་ཡོད། གྲྭ་བའི་སྤྱོད་ལམ་ལ་ལྟ་ནས་ཁོང་ཚོ་གིས་ད་ལས་ཀ་བྱེད་སྟངས་བྱེད་ཀྱི་ཡོད་དུས་ཙམ་པ་ང་རང་ཚོ་གི་འགྲོ་སྟངས་བསྡད་སྟངས་དེ་ཡག་པོ་མེད་ན་དེ་ནི་ད་འདྲ་འདྲ་ཆགས་ས་རེད། ཁོང་ཚོས་ག་རེ་བྱེད་ཀྱི་ཡོད་པ་དེ་ང་ཚོས་བྱེད། ཁོང་ཚོ་ད་སངས་རྒྱས་ཀྱི་སྲས་ཀྱི་མིང་དེ་འཁྱེར་ནས་ཨ་ནི་ད་ལས་ཀ་དེ་ད་མི་དཀྱུས་མ་གི་ལས་ཀ་བྱེད་བསྡད་པ་ཡིན་ན་དེ་སུས་གུས་ཞབས་ཞུ་གི་མ་རེད། དེ་ང་རང་ཚོའི་ནོར་འཁྲུལ་རེད་མ་གཏོགས་དེ་མི་སྐྱ་ཕོ་མོ་ཚོའི་ནོར་འཁྲུལ་རྩ་བ་ཡིན་མ་རེད། ཡག་པོ་ཞིག་གནང་དང་། དེང་སང་དགེ་བཤེས་ཡག་པོ་དེ་འདྲས་དང་བླ་མ་ཡག་པོ་དེ་འདྲས་དགེ་འདུན་པ་ཡག་པོ་དེ་འདྲས་ལ་མི་སྐྱ་ཕོ་མོ་ཚོ་གིས་གུས་ཞབས་ཞུ་གི་འདུག་བ། དེ་ཚོ་ལ་ཡག་ཐག་ཆོད་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ང་རང་ལ་ང་རང་སྤྱོད་པ་དེ་ལ་བལྟས་ནས་ཨ་ནི་གུས་ཞབས་མ་ཞུ་དུས་དེ་ད་དེང་སང་མི་སྐྱ་ཚོ་གི་གྲྭ་བ་ལ་གུས་ཞབས་ཡོད་མ་རེད། ད་ཆོས་ཁྱོན་ནས་ཡོད་མ་རེད། བོད་མི་མང་ལ་འདི་དད་པ་ཡོད་མ་རེད། དམ་ཚིག་ཡོད་མ་རེད་གསུང་མཁན་དེ་འདྲས་མང་པོ་འདུག་ང་དེ་ཚོ་ལ་རྩ་བ་ཉིད་ནས་རྒྱབ་སྐྱོར་ཞུ་གི་མེད། རང་གི་ཚུགས་ཟིན་རང་གི་སྐྱེས་སྦྱངས་ཀྱི་ཡོན་ཏན་ཡག་པོ་ཡོད་པ་ཡིན་ན་རང་བཞིན་གྱིས་མི་དེ་ཚོ་གིས་དེ་ནི་ང་ཚོ་ལ་དེ་གུས་ཞབས་ཞུ་གི་རེད། རང་བཞིན་གུས་ཞབས་ཞུ་འགྲོ་གི་རེད། ཁོ་རང་བཞིན་རེད་དེ།